ད་ང་ཚོ་དེ་རིང་ཡ། ང་ཚོ་འདི་ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། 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 ར་མ་བཏགས་རྨ་ཡ་བཏགས་རྨྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། What is that thing popping out? འདི། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། No, not up there. བློ་བཟང་། ར་ཀ་བཏགས་རྐ་ཡ་བཏགས་རྐྱ། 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 ར་མ་བཏགས་རྨ་ཡ་བཏགས་རྨྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐ་ཡ་བཏགས་སྐྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཡ། ད་འདི་ད་ལ་བློ་བཟང་གཅིག་ཀློག་དང་། ར་ཀ་བཏགས་རྐ་ཡ་བཏགས་རྐྱ། ཡ་བཏགས་རྐྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ཨོ་ཀེ། ཟླ་སྒྲོན་ཀློག་དང་། ཟླ་སྒྲོན། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་སྒ་ཡ་བཏགས་སྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། Good. ཡ་ཀོང་ཇི། ལ། ཀོང་ཇི་ཀློག། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། Good. ཡ་ཀུན་དགའ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ། རྐྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ར་ཀ་བཏགས་རྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་པ་བཏགས་སྤ་ཡ་བཏགས་སྤྱ། མིའུ་ཊི་ཅིག་བྱོས། ཁ་དེ་ཚོ་འདི་ཐོག་ནས་མེད་ཀྱི་ཧན་ཅིག་ཕེ་རེ་རྒྱ། དེ་འདྲ་ཉི་ཤང་ཅིག་ཡ། ད་ཀོང་ཝེ་ཀློག། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་མ་བཏགས་སྨ་ཡ་བཏགས་སྨྱ། གུ། ཡང་བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ལ། ཀློག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ད་དཔེ་ཡག་པོ་རེད། ད་ཡག་པོ་བྱུང་ཤག་ཡང་ད་འདི་ད་ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྒ་ར་བཏགས་སྒྲ། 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 ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། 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 ས་པ་བཏགས་སྦ་ར་བཏགས་སྦྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས། ས་ཀ་བཏགས་སྒ་ར་བཏགས་སྒྲ། འདི་རེད། ས་ཀ་བཏགས་སྒ་ར་བཏགས་སྒྲ། ས་ཀ་བཏགས་སྐ་ར་བཏགས་སྐྲ། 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 ས་ཀ་བཏགས་སྒ་ར་བཏགས་སྒྲ། ས་ཀ་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་པ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས་སྨྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྒ་ར་བཏགས་སྒྲ། ས་ག་ར་སྒ་ར་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས་སྨྲ། ཡ་ད་དེ་ཀོང་ཇི་འདི་ཀློག་དང་། ག་རེ། ཀོང་ཇི་འདི་ཀློག་དང་དེ་ནི། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཨོ་ཡ། ཡང་ད་བསྟན་འཛིན་ཟླ་སྒྲོན་ལགས། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར། ས་མ་བཏགས་སྨ་ར་བཏགས་སྨྲ། ཨོ་ཡ་ཡ་ཡག་པོ་བྱུང་། ད་འདི་ཀུན་དགའ་དབྱངས་ཅན། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། དཔེ་ཡག་བསྟན་འཛིན་ལྷུན་གྲུབ་ཡིན་ད། ལྷུན་གྲུབ་ལགས། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཨོ་ཡ། ད་ཀ་དེ་ད་བློ་བཟང་ཁྱོད་རང་ཀློག་བློ་བཟང་ཁྱོད་རང་མིའུ་ཊི་རེད། མིའུ་ཊི། You want me to read all of this? Yeah. Okay. ས་ག་བཏགས་སྒ་ར་བཏགས་སྒྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ར་ག་བཏགས་རྒ་ཡ་བཏགས་རྒྱ། གི་གུ་གྱི། ར་ག་བཏགས་རྒ་ཡ་བཏགས་རྒྱ། ཞབས་ཀྱུ་གྱུ། ར་ག་བཏགས་རྒ་ཡ་བཏགས་རྒྱ། ནི་མ་རྒྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ན་རྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། གི་གུ་གྱི། ས་ག་བཏགས་སྒ་ཡ་བཏགས་སྒྱ། ཞབས་ཀྱུ་གྱུ། ས་ག་བཏགས་སྒ་ཡ་བཏགས་སྒྱ། ནི་མ་རྒྱ། ས་ག་བཏགས་སྒ་ན་རྒྱ། ག་རྒྱ། ས་ ས་ཀ་བཏགས་སྐ་ད་ད་སྐུ་དུ། ས་ཀ་བཏགས་སྐ་ད་ད་སྐྲ་དུ། ས་ཀ་བཏགས་སྐ་ད་ད་ན་མ་དུ། ས་ཀ་བཏགས་སྐ་ར་ད་ན་དུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་རུ་དུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཤ་དུ། ར་ཀ་བཏགས་རྐ་ན་མ་རྐ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་མ་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རྐྱ། ཨོ་གུ། ཡ་བསྟན་འཛིན་ཟླ་སྒྲོན་འདི་ལོ་ཟླ་སྒྲོན། ཟླ་སྒྲོན་མིའུཊ། ཁ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་རྐྱི་ལ་ཅི་ལོ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་རྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་རྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་རྐྱོ། ས་ཀ་བཏགས་སྐ་ཡ་བཏགས། ཝེ། ས་ཀ་ཝེ། ས་ཀ་བཏགས་སྐ་གི། ས་ཀ་བཏགས་སྐ་གི་གུ་སྐྱི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ས་ཀ་བཏགས་སྐ་འགྲེང་བུ་སྐེ། ས་ཀ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ཀ་བཏགས་སྐ་ཡ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། རྒན་ལགས། ལ། ང་མཐོང་གི་མི་འདུག་ས་ཀ་བཏགས་སྐ་ཡ། I only see ར་ཀ་བཏགས་རྐ། ར་ཀ་བཏགས་རྐ་ཡ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། I only see that. ར་ཀ་བཏགས། Then I see ས་ཀ་བཏགས། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། མ་དོན་ནས་ཡ་ཅི་ཟེར་ད། ཡང་ཁོ་ཨན་ཅིག་ཀློག་དང་ཁོ་ཨན་ཅིག་ལིབ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་རྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་རྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲོ། ས་ཀ་བཏགས་སྐ་ར་བཏགས་སྐྲ་འགྲེང་བུ་སྐྲེ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་སྐྱོ། ཡ་ད་ཀུན་དགའ་ལགས། ཀུན་དགའ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྱི། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་འགྲེང་བུ་སྐྲེ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱ་ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་སྐྱོ། ཨ་མ། དཔེ་རེད་དཔེ། ཡ་བསྟན་འཛིན་ལྷུན་གྲུབ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྱི། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ་ར་བཏགས་སྐྲ་འོ་སྐྲེ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ར་ཀ་བཏགས་རྐ་ཡ་བཏགས་རྐྱ་གི་གུ་སྐྱི། ར་ཀ་བཏགས་རྐ་ཡ་བཏགས་རྐྱ་ཞབས་ཀྱུ་སྐྱུ། ར་ཀ་བཏགས་རྐ་ཡ་བཏགས་རྐྱ་འགྲེང་བུ་སྐྱེ། ར་ཀ་བཏགས་རྐ་ཡ་བཏགས་རྐྱ་ན་རོ་སྐྱོ། ཨོ་ཡ་གུ། ད་སུ་ལོག་སོང་། ད་ཟླ་སྒྲོན་ལ་ལོག་སོང་། ར་ཀ་བཏགས་རྐ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི། ས་ཀ་བཏགས་སྐ་ཡ་བཏགས་ སྐྱ། ཞབས་ཀྱུ་སྐྱུ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་སྐྲི། ས་ཀ་བཏགས་སྐ་ར་བཏགས་སྐྲ་ཞབས་ཀྱུ་སྐྲུ། ས་ཀ་བཏགས་སྐ་ར་བཏགས་སྐྲ་འགྲེང་བུ་སྐྲེ། ས་ཀ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། ར་ག་བཏགས་རྒ་གི་གུ། ར་ག་བཏགས་རྒ་ཡ་བཏགས་རྒྱ་གི་གུ་རྒྱི། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྒྱེ། ར་ག་བཏགས་རྒྱ་ན་རོ་རྒྱ་ན་རོ། ར་ག་བཏགས་རྒྱ་ན་རོ་རྒྱོ། ར་ག་བཏགས་རྒ་ཡ་བཏགས། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རོ་རྒྱོ། ཨོ་ཡ། ཡག་པོ་ད། ཁྱེད་ཚོ་དཔེ་ཡག་པོ། ད་སྤུ་གུ་ཡར་ཡར་འགྲོ། ད་དེ་སི་ལུག་གི་ལག་པ་བརྐྱངས། སུ་ཡིན། ཡ་ཁོ་ཝང་ཅིག་ཡ། ས་ཁ་བཏགས་སཁ་ཡ་བཏགས་སཁྱ། ས་ཀ་བཏགས་སྐ་ཇ་གི་གུ་སྒྱི། ས་ཁ་བཏགས་སཁ་ཡ་བཏགས་སཁྱ་ཞབས་ཀྱུ་སཁྱུ། ས་ཁ་བཏགས་སཁ་ཡ་བཏགས་སཁྱ་འགྲེང་བུ་སཁྱེ། ས་ཁ་བཏགས་སཁ་ར་བཏགས་སཁྲ་ན་རོ་སཁྲོ། འདི་ར་ཁོ་ཝང་ཅིག་རྒན་ལགས་ཚིག་ཉན་ཡ། ས་ཀ་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ཀ་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ཧ་གོ་སོང་། ཧ་གོ་སོང་། ད་གཅིག་ཀློག་ས་ཀ་བཏགས་སྒྱ། ས་ཀ་བཏགས་སྒ་ཡ་བཏགས་སྒྱ། འོ་ན་ཁྱེད་རང་ཚོ་ཉན་ཤོག་ཨ་ལོ། དང་པོ་ངས་ཐེངས་མ་གཅིག་ཀློག་འོ་ན་ཁྱེད་རང་ཚོ་ཀློག་ལོ། ས་ཀ་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ཀ་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི། ས་པ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྦྱུ། ས་པ་བཏགས་སྦ་ཡ་བཏགས་སྦྱ་འགྲེང་བུ་སྦྱེ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་སྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་འགྲེང་བུ་སྨྱེ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་རོ་སྨྱོ། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ར་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ར་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ། ཨོ་ཀེ། ས་ཀ་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ཀ་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི། ས་པ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྦྱུ། ས་པ་བཏགས་སྦ་ཡ་བཏགས་སྦྱ། ཁྱོད་ཚོ་ང་གཉིས་མཐོང་འདུག་འདི་ན་བི་ཌི་ཡོ་དེ་ཨོན་བཟོ་ན། Video on. ང་གཉིས་མཐོང་དེ། གཉིས། གཅིག་མཐོང་འདུག་ད་ང་མཐོང་གི་འདུག་མཐོང་གི་མི་འདུག་རྒན་ལགས་འདི་སི་ཀི་རིན་ཤེར་བྱས་ཙང་ནི་འདི་ནང་མཐོང་གི་ཡོད་ས་མ་རེད་བ། ང་མཐོང་འདུག་ང་མཐོང་གི་མི་འདུག I can only see a picture. ཨོ་ད་མཐོང་གི་འདུག་ས་ཀ་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ཀ་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ཀ་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ཀ་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི། ས་པ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྦྱུ། ས་པ་བཏགས་སྦ་ཡ་བཏགས་སྦྱ་འགྲེང་བུ་སྦྱེ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་སྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་འགྲེང་བུ་སྨྱེ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་རོ་སྨྱོ། ཨོ་ཀེ། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ར་བཏགས་སྨ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨ་འགྲེང་བུ་སྨེ། ས་མ་བཏགས་སྨ་ར་བཏགས་སྨ་ན་རོ་སྨོ། ཨོ་ཀེ། ད་ཀུན་དགའ་དབྱངས་ཅན་ཁྱོད་རང་གཅིག་ཀློག་དང་། ས་ག་བཏགས་སྒ་ཡ་བཏགས་སྒྱ། ཇ་གི་གུ་སྒྱི། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་ ས་པ་བཏགས་སྤ་ཡ་བཏགས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྤ་ཡ་བཏགས་སྦྱ་གི་གུ་སྦྱི། ས་པ་བཏགས་སྤ་ཡ་བཏགས་སྦྱ་ཞབས་ཀྱུ་སྦྱུ། ས་པ་བཏགས་སྤ་ཡ་བཏགས་སྦྱ་འགྲེང་བུ་སྦྱེ། ས་པ་བཏགས་སྤ་ཡ་བཏགས་ཡ་འགྲེང་། ས་པ་བཏགས་སྤ་ཡ་བཏགས་སྦྱ་འགྲེང་བུ་སྦྱེ། ཇ་ན་རོ་སྦྱོ། ར་མ་བཏགས་རྨ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་རྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱ་འགྲེང་བུ་རྨྱེ། ར་ཉ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་རོ་རྨྱོ། ས་མ་བཏགས་སྨ་ར་བཏགས་སྨྲ། ས་མ་བཏགས་སྨ་ར་བཏགས་སྨྲ་ན་མ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས་སྨྲ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨྲ་འགྲེང་བུ་སྨྲེ། ས་མ་བཏགས་སྨ་ར་བཏགས་སྨྲ་ན་རོ་སྨོ། ས་ག་དཔེ་ཡག་པོ། ཡག་པོ་བྱུང་། ཡག་པོ་ཀློག་ཡ། ད་འདི་བློ་བཟང་ཀློག་ད་བློ་བཟང་། བློ་བཟང་ལགས། བློ་བཟང་ཀློག་ད་ཟླ་སྒྲོན་ཀློག་ཟླ་སྒྲོན། ས་ག་བཏགས་སྒ་ཡ་བཏགས། ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྒྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྦྱི། ས་བ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྦྱུ། ས་བ་བཏགས་སྦ་ཡ་བཏགས་སྦྱ་འགྲེང་བུ་སྒྱེ། ས་བ་བཏགས། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ། ར་མ་བཏགས་རྨ། ར་མ་བཏགས་རྨ་ཡ་བཏགས། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་རྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་འགྲེང་བུ་རྨྱེ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་རོ་རྨྱོ། ས་མ་བཏགས་སྨ་ར་བཏགས། ས་མ་བཏགས་སྨ་ར་བཏགས་སྨྲ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས། སྨྲ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས་སྨྲ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས་སྨྲ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས་སྨྲ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨྲ་འགྲེང་བུ་སྨྲེ། ས་མ་བཏགས་སྨ་ར་བཏགས་སྨྲ་ན་རོ་སྨོ། ཨོ་ཡ། ད་ཁོ་ཝན་ཅིག་ཀློག་དང་ཁོ་ཝན་ཅིག་ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས། མིའུཊ་མིའུཊ་བྱེད་དང་། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་རྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་འགྲེང་བུ་རྨྱེ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་རོ་རྨྱོ། ས་མ་བཏགས་སྨ་ར་བཏགས་སྨྲ་གི་གུ་སྨྲི། ས་མ་བཏགས་སྨ་ར་བཏགས་སྨྲ་ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨྲ་འགྲེང་བུ་སྨྲེ། ས་མ་བཏགས་སྨ་ར་བཏགས་སྨྲ་ན་རོ་སྨོ། ས་ག་བཏགས་སྒ་ཡ་བཏགས། ཡ་ད་བསྟན་འཛིན་ལྷུན་གྲུབ་ལགས་ཡིན་ད། ལྷུན་གྲུབ་ལགས། ས་ག་བཏགས་སྒ་ཡ་བཏགས་སྒྱ་གི་གུ་སྒྱི། ས་ག་བཏགས་སྒ་ར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ། ས་ག་བཏགས་སྒ་ཡ་བཏགས་སྒྱ་ན་རོ་སྒྱོ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་སྒྲེ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ས་པ་བཏགས་སྤ་ཡ་བཏགས་སྤྱ་ཞབས་ཀྱུ་སྤྱུ། ས་པ་བཏགས་སྤ་ཡ་བཏགས་སྤྱ་འགྲེང་བུ་སྤྱེ། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ། ས་པ་བཏགས་སྤ་ར་བཏགས་སྤྲ་ གི་གུ་ཀྲི། ས་པ་བཏགས་སྤ། ར་བཏགས་སྤྲ། ཞབས་ཀྱུ་སྤྲུ། ས་པ་བཏགས་སྤ་ར་བཏགས་སྤྲ། འགྲེང་བུ་སྤྲེ། ས་པ་བཏགས་སྤ་ར་བཏགས་སྤྲ། ན་རོ་སྤྲོ། ས་བ་བཏགས་སྦ། ཡ་བཏགས་སྦྲ། གི་གུ་སྦྲི། ས་བ་བཏགས་སྦ་ར་ཡ་བཏགས་སྦྲ། ཞབས་ཀྱུ་སྦྲུ། ས་བ་བཏགས་སྦ་ཡ་བཏགས་སྦྲ། འགྲེང་བུ་སྦྲེ། ས་བ་བཏགས་སྦ་ཡ་བཏགས་སྦྲ། ན་རོ་སྦྲོ། ས་བ་བཏགས་སྦ་ར་བཏགས་སྦྲ། གི་གུ་སྦྲི། ས་བ་བཏགས་སྦ་ཡ་བཏགས་སྦྲ། ཞབས་ཀྱུ་སྦྲུ། ས་བ་བཏགས་སྦ་ར་བཏགས་སྦྲ། འགྲེང་བུ་སྦྲེ། ས་བ་བཏགས་སྦ་ར་བཏགས་སྦྲ། ན་རོ་སྦྲོ། ར་མ་བཏགས་རྨ། ཞབས་ཀྱུ་འདི་ལོ་རྨ། བསྟན་འཛིན་ལྷུན་གྲུབ་མགོ་ནས་ལོ། བསྟན་འཛིན་ལྷུན་གྲུབ་འདི་མགོ་ནས་ལོ། ས་བ་བཏགས་སྦ་ཡ་བཏགས་སྦྲ། གི་གུ་སྦྲི། ས་བ་བཏགས་སྦ་ཡ་བཏགས་སྦྲ། ཞབས་ཀྱུ་སྦྲུ། ས་བ་བཏགས་སྦ་ཡ་བཏགས་སྦྲ། འགྲེང་བུ་སྦྲེ། ས་བ་བཏགས་སྦ་ཡ་བཏགས་སྦྲ། ན་རོ་སྦྲོ། ཨོ་ཡ་ཡིན་ས། ས་བ་བཏགས་སྦ་ར་བཏགས་སྦྲ། གི་གུ་སྦྲི། ས་བ་བཏགས་སྦ་ར་བཏགས་སྦྲ། ཞབས་ཀྱུ་སྦྲུ། ས་བ་བཏགས་སྦ་ར་བཏགས་སྦྲ། འགྲེང་བུ་སྦྲེ། ས་བ་བཏགས་སྦ་ར་བཏགས་སྦྲ། ན་རོ་སྦྲོ། ར་མ་བཏགས་རྨ། ཡ་བཏགས་རྨྱ། གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ། ཞབས་ཀྱུ་རྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ། འགྲེང་བུ་རྨྱེ། ར་མ་བཏགས་རྨ་ཡ་བཏགས་རྨྱ། ན་རོ་སྨྱོ། ས་མ་བཏགས་སྨ་ཡ་བཏགས་སྨྱ། གི་གུ་སྨྱི། ས་མ་བཏགས་སྨ་ཡ་བཏགས་སྨྱ། ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ། འགྲེང་བུ་སྨྱེ། ས་མ་བཏགས་སྨ་ཡ་བཏགས་སྨྱ། ན་རོ་སྨྱོ། ས་མ་བཏགས་སྨ་ར་བཏགས་སྦྲ། གི་གུ་སྦྲི། ས་མ་བཏགས་སྨ། སྨ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨ། ས་མ་བཏགས་སྨ་ར་བཏགས་སྨ། གི་གུ་སྨི། ས་མ་བཏགས་སྨ་ར་བཏགས་སྨ། ཞབས་ཀྱུ་སྨུ། ས་མ་བཏགས་སྨ་ར་བཏགས་སྨ། འགྲེང་བུ་སྨེ། ས་མ་བཏགས་སྨ་ར་བཏགས་སྨ། ན་རོ་སྨོ། ཨོ་ཡ། ད་དཔེ་ཡག་པོ་བྱུང་། ཡ་ད་དེ་འདི་བློ་བཟང་ལགས། བློ་བཟང་། ཨོ། དེ་ཀློག་ད་འདི་ནི་མ་ཀློག་ཤོག་ཨོ་ཁེ། ས་ག་བཏགས་སྒ་ཡ་བཏགས་སྒྱ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ། ཞབས་ཀྱུ་སྒྱུ། ས་ག་བཏགས་སྒ་ཡ་བཏགས་སྒྱ། ན་མ་སྒྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ན་མ་ན་སྒྱོ། ས་ག་བཏགས་སྒ། ས་ག་བཏགས་སྒ་ར་བཏགས་སྒྲ་སྒྱུ་སྒྲི། ས་ག་བཏགས་སྒ་ར་བཏགས་སྒྲ་སྒྱུ་སྒྲུ། ས་ག་བཏགས་སྒ་ཡ་བཏགས་སྒྱ། ན་མ་སྒྱེ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། ས་བ་བཏགས་སྦ་ཡ་བཏགས་སྦྱ་གི་གུ་སྒྱི། ན་སྒྱ། ས་བ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྒྱུ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྒྱོ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་མ་ན་སྒྱོ། ས་བ་བཏགས་སྦ་ར་བཏགས་སྒྲ་སྒྱུ་སྒྲི། ས་བ་བཏགས་སྦ་ར་བཏགས་སྒྲ་སྒྱུ་སྒྲུ། ས་བ་བཏགས་སྦ་ར་བཏགས་སྒྲ་ན་མ་སྒྲེ། ས་བ་བཏགས་སྦ་ར་བཏགས་སྒྲ་ན་རོ་སྒྲོ། ས་བ་བཏགས་སྦ་ཡ་བཏགས་སྦྱ་ཞབས་ཀྱུ་སྒྱུ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་མ་ཞབས་ཀྱུ་སྒྱུ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་མ་སྒྱེ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྒྱོ། ས་བ་བཏགས་སྦ་ར་བཏགས་སྒྲ་སྒྱུ་སྒྲི། ས་བ་བཏགས་སྦ་ར་བཏགས་སྒྲ་ན་མ་ཞབས་ཀྱུ་སྒྱུ། ས་བ་བཏགས་སྦ་ན་ན་མ་སྒྲེ། ས་བ་བཏགས་སྦ་ར་བཏགས་སྒྲ་ན་རོ་སྒྲོ། ས་མ་ར་མ་བཏགས་རྨ་གི་གུ་རྨི། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ཨོ་ཁེ། ར་མ་བཏགས་རྨ་ཡ་བཏགས་རྨྱ་གི་གུ་རྨྱི། ར་མ་བཏགས་རྨ་ཡ་བཏགས་རྨྱ་ཞབས་ཀྱུ་སྨྱུ། ར་མ་བཏགས་རྨ་ཡ་བཏགས་རྨྱ་ན་མ་སྨྱེ། ར་ཉ་བཏགས་རྙ། ར་མ་བཏགས་རྨ་ན་རྨོ། ན་ར་མ་བཏགས་རྨ་ཡ་བཏགས་རྨྱ་ན་ན་སྨྱོ། ས་མ་བཏགས་སྨ་ཡ་བཏགས་སྨྱ་གི་གུ་སྨྱི། ས་ཉ་བཏགས་སྙ་ཞབས་ཀྱུ་ན། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཉ་ན་མ་སྨྱེ། ས་མ་བཏགས་སྨ་ཡ་བཏགས་སྨྱ་ན་སྨྱོ། ནི། འདི་ལོ་འདི་འདི་ཅང་ཏོང་གོ་བྱས་བྱས་འདི་ལོ། ས་མ་བཏགས་སྨ་ར་བཏགས་སྒྲ་སྒྱུ་སྒྲི། ས་མ་བཏགས་སྨ། སྨ་གི་གུ་སྨི། ས་མ་བཏགས་སྨ་ར་བཏགས་སྨྱ་ཞབས་ཀྱུ་སྨྱུ། སྨ། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི། ཡ། ས་མ་བཏགས་སྨ་ར་བཏགས་སྨ་གི་གུ་སྨི། ས་མ་བཏགས་སྨ་ར་མ། ས་ཆུ་མུ། ས་མ་ན་མ་ར་མ། ན་མ་མེ། ས་མ་ན་མ་ར་མ། ན་མོ། དཔེ། ཡ་ཡ། ད་ཡག་པོ་བྱུང་། དེ་ནས་ཁྱོད་རང་ཚོ་ནང་ནས་དེ་རྒན་ལགས་འདི་སྤྲད། དེ་རིང་ངས་ནང་ནས་མང་པོ་ཞིག་ད་ཁྱོད་རང་ཚོ་ནང་ནས་ཅི་བྱས་ན། ནང་ནས་མང་པོ་མ་སྤྲད་པ་རེད་བ། ནང་ནས་འདི་སྤྲད་འགྲིག་ས་རེད་བ། དེ་རིང་ཁྱོད་རང་ཚོ་ཡག་པོ་སྦྱོངས་སོང་། རྒན་ལགས་ལྟད་མོ་ཞིག་བསྟན་དགོས་ད་ཡིན་པས། So after watch this video, you should tell me. ཧ་གོ་སོང་། ཁྱོད་རང་ཚོ་འདི་ལྟད་མོ་འདི་ལྟ་བའི་རྗེས་སུ་ཁྱོད་རང་ཚོ་ཚོར་སྣང་ག་འདྲ་སླེབས་སོང་རྒན་ལགས་ལབ་པ། ཧ་གོ་སོང་། ཨོ་ཁེ་ལགས། ཡ། ད་ཡིན་ད། འདི། I think this kind of joke, joke འདྲ་བོ་རེད་དེ་རེད། འདི་ནང་ནས་ང་ད་གིན་ཚོར་སྣང་ཞིག་སླེབས་ས་ནས་ཁྱོད་རང་ཚོ་མཉམ་དུ་ཤེར་བྱེད་དགོས་དྲན། ཧ་གོ་སོང་། ཡ་ད་ལྟད་མོ་ལྟ་ཤོག་མགོ་ནས། ཡ། དེ་ད་མགོ་ནས་བསྟན། དེ་ཡག་པོ་ལྟ། ཡག་པོ་ལྟ་ཤོག་གར་ཅིག་ལྟ། ད་ཁྱོད་ཚོ་གོ་འདུག་འདི་འདུག་འདི་འདུག་འོ་ཡ། དེ། ད་དང་པོ་འདི་ཁྱོད་རང་ཚོ་ག་རེ་ཚོར། What do you feel after watch this video? I thought the old man was breaking her stove. Then her hands was in, like, this thing. Then he hit it. Then it stuck. Then he stuck ཆགས་པ། དེ་ནས་good. ད་ཁོ་ཝང་ཅི། What do you feel? ག་རེ། ད་གིན་ལྟད་མོ་དེ་ལྟ་བའི་རྗེས་སུ་ཁྱོད་རང་ཚོར་སྣང་ག་རེ། After watching this clip, what do you feel? What? ཨེ་ཀུ་ཅི་ཚོར་མ་སོང་ན་གལ་ཡོད་མ་རེད། ཇོག་འགྲོ་མི་འདུག་ཨོ་ཁེ། བསྟན་འཛིན་ཟླ་སྒྲོན་ལགས། Mute. It was funny. It's so funny, yeah. དེ་ནས་ཀུན་དགའ་ལགས། ཁ་གི་ཞྭ་མོ་རོ་རེད། ཁ་གི་ཁྱི་ཡང་ཁྱི་རྫི་མོ་དེ་ན་ཅུ་རེད། དེའི་ཁ་ལྟ་རེད། ཁྱི་རྫི་མོ་ལྟ་དེ་དེའི་ཁ་ན་དེ། རེད་རེད་རེད། Felt like really, really funny. བསྟན་འཛིན་ལྷུན་གྲུབ། བསྟན་འཛིན་ལྷུན་གྲུབ། ལགས། ཁྱོད་རང་དེ་ལྟད་མོ་དེ་ལྟ་ནས་ཚོར་སྣང་འདྲ་བོ་དེ་ག་རེ་སླེབས། ཨོ་ཁེ། ད་གལ་ཡོད་མ། ད་རྒན་ལགས་ཀྱིས་ངའི་ཚོར་སྣང་དེ་ལབ་པ་ཧ་གོ་སོང་། ངས་ག་རེ་དྲན་གྱི་ཡོད་ན་ཁྱོད་རང་ཚོ་ཧ་གོ་སོང་། འདི་གི་ལྟད་མོ་དེ། ད་ལྟ་འདི་ལྟད་མོ་དེ་རྒན་ལགས་ཀྱིས་འདི་དེ་རིང་ཉིན་གུང་མཐོང་སོང་། ཨ་ནི་ངས་ག་རེ་ཚོར་སོང་ན། ང་ཚོ་མི་ཚེ་ནང་ལ་དེ་ཡག་པོ་ཉན་ཡ། དེ་མིའུཊ་བྱེད། མིའུཊ་བྱེད་ད། མིའུཊ་མིའུཊ། བློ་བཟང་མིའུཊ་བྱེད་ལོ། ཡ། དེ་ནས་འདི་ལྟད་མོ་འདི་ང་རྒན་ལགས་ཉིན་གུང་མཐོང་སོང་། ནས་ང་འདི་ནས་ཚོར། ང་ཚོ་མི་མང་པོ་ཅིག་སོ་སོའི་སློབ་སྦྱོང་བྱེད་ཀྱི་ཡིན་ན་འདྲ། ལས་ཀ་བྱེད་ཀྱི་ཡིན་ན་འདྲ། མི་ཁ་ཤས་ཁ་ཤས་ག་རེ་བྱེད་དགོས་ལབ་ན། སློབ་སྦྱོང་གཅིག་པོ་བྱས་ནས་འདི་ཕོ་ཁོ་སི་དེ་སློབ་སྦྱོང་གཅིག་པོ་ལ་སྤྲད་ནས་སོ་སོ་གི་འདི་ད་ག་རེ་འདི་འཕྲོད་བསྟེན་བྱེད་ཡ། ཨ་ནི་དང་ཨ་ནི་སོ་སོ་གྲོགས་པོ་མཉམ་དུ། ཕ་མ་མཉམ་དུ། ཨ་ནི་ནང་མི་མཉམ་དུ་དུས་ཚོད་སྐྱེལ་ཡ་ལ་དུས་ཚོད་རྒྱུན་རིང་པོ་མ་སྐྱེལ། ཧ་གོ་སོང་། ཨ་ནི་སོ་སོ་གཅིག་པོ་བསྡད་ནས་སློབ་སྦྱོང་མང་པོ་བྱེད་ཡ་གཅིག་བྱས། ཨ་ནི་འོང་མི་ཁ་ཤས་ག་རེ་སོ་སོ་ལས་ཀ་ལ་དངངས་སྐྲག་རང་སྐྱེས་ནས་སོ་སོ་ནང་མི་ཡིན་ན་འདྲ། སོ་སོ་སྤུན་མཆེད་ཡིན་ན་འདྲ། སོ་སོ་ཕ་མ་ཡིན་ན་འདྲ། ག་རེ་ཡིན་ན་སོ་སོ་བློ་ཐག་ཉེ་བོ་དེ་ཚོ་མཉམ་དུ། ཨ་ ཨ་ནི་དུས་ཚོད་མང་པོ་སྤྱད་ཐུབ་ཀྱི་མི་འདུག་ར། ཨ་ནི་དུས་ཚོད་མང་པོ་སྤྱད་མ་ཐུབ་མ་ཚད་སོ་སོའི་གི་འཕྲོད་བསྟེན་ལ་ཡང་བསམ་བློ་མ་གཏོང་ནས་ལས་ཀ་རང་མགོ་འཁོར་ནས་ང་ཚོ་ལྷག་འགྲོ་མཁན་དེ་འདྲའི་ཁ་ཤས་ཡོད་རེད། ཧ་གོ་སོང་། སོ། དེ་ནས་ང་ཚོ་ག་རེ་ཡིན་ན་མི་ཚེ་ནང་ག་རེ་ཡིན་ན། ཨ་ནི་མི་ཁ་ཤས་ག་རེ་ཡིན་ན་གཅིག་འཇུས་ནས་བསྡད་འདུག་ད་ར། ཚོང་རྒྱག་ན་འདྲ། ང་ཚོ་ཚོང་རྒྱག་ཡོང་ན་འདྲ། གཅིག་མ་རེད་ན་འོ་དེ་དེ་ཅོ་ཅོ་བཙལ་ནས་ལོ་ངོ་གཞན་མ་དེ་འདྲ་མ་བཙལ། ཨ་ནི་དེ་འདྲ་བསྡད་གི་འདུག་ར། དགོང་དག་རྡོག་རྡོག་གཅིག་ག་རེ་ཟེར་ན་ང་ཚོ་ལས་ག་རེ་བྱས་པ་ཡིན་ན་ཕོ་ཀ་སི་དེ་གཅིག་ལ་ཤོར་སོང་ན་གཅིག་ནས་ང་ཚོ་འཐུས་ཤོར་འགྲོ་གི་འདུག་ར། དེ་ནས་སོང་ཙང་ང་ཚོ་ག་དུས་ཡིན་ན་ཡང་ང་ཚོ་ལའིཕ་དེ་ཀིབ་བྷེ་ལེན་སི་བྱེད་ཡ་གལ་ཆེན་པོ་ཡོད་རེད། ཧ་གོ་སོང་། ག་རེ་ཡིན་ན། སློབ་སྦྱོང་བྱེད་དགོས་རེད། ལས་ཀ་ཡི་གལ། ཁྱོད་རང་ཚོ་ད་ལྟ་ཆུང་ཆུང་རེད་བ། རྗེས་ལ་ཡང་ཆེན་པོ་ཆགས་ན་ལས་ཀ་ཡི་གལ་ཆེན་པོ་རེད། ཡིན་ན་ཡང་སོ་སོ་དེ་ཕ་མ་དང་སོ་སོ་ནང་མི་དང་ཨ་ནི་སོ་སོ་གྲོགས་པོ་གྲོགས་མོ་མཉམ་དུ་དུས་ཚོད་སྐྱེལ་ཡ་ཡི་གལ་ཆེན་པོ་རེད་ལ། ཨ་ནི་སོ་སོའི་མི་ཚེ་ནང་ལ་གལ་ཆེ་ཤོས་ཀྱི་ཕ་མ་དང་ཨ་ནི་ནང་མི་དེ་ཚོ་ལ་ཡ་དེ་དུས་ཚོད་གཏོང་ཡ་དེ་གལ་ཆེན་པོ་རེད། ཧ་གོ་སོང་། དེ་ནས་སོ་སོ་ཁོར་ཡུག་ནང་ལ་ཡོད་པའི་མི་དེ་ཚོ་མཉམ་དུ་འཆམ་པོ་བྱེད་ཡ། ཨ་ནི་སོ་སོ་མི་རིགས་དང་ད་རྒྱ་ཆེ་ས་ཞིག་ནས་སོ་སོ་མི་རིགས་དང་རྒྱལ་ཁབ་ཀྱི་དོན་དུ་བསམ་བློ་གཏོང་ཡ་གལ་ཆེན་པོ་ཡོད། གལ་སྲིད་དེ་འདྲ་མ་བྱས་པ་ཡིན་ན་སོ་སོ་རང་གཅིག་པོར་བསམ་བློ་གཏོང་བསྡད་པ་ཡིན་ན། ཨ་ནི་རྗེས་ལ་སོ་སོ་དཀའ་ངལ་འདྲ་བོ་འཕྲད་པ་ཡིན་ན་འདྲ། ག་རེ་ཞིག་བྱས་པ་ཡིན་ན་འདྲ། རྗེས་ལ་དེ་འཐུས་ཤོར་ཤོར་འགྲོ་གི་འདུག་ཧ་གོ་སོང་། ག་རེ་བྱས་ན་ད་རྡོག་རྡོག་འདྲ་བོ་དེ་དཔེ་འདྲ་བོ་དེ་ད་ལྟ་ངས་དེ་བི་ཌི་ཡོ་ཆུང་ཆུང་ཞིག་བསྟན་སོང་། རྒན་ལགས་བརྙན་ཐུང་ཆུང་ཆུང་ཞིག་བསྟན་སོང་ཨ། བརྙན་ཐུང་ཆུང་ཆུང་དེ་ནང་ལ་མི་དེ་གིས་ཁོ་འདི་ང་ཚོ་དེ་ཀ་ཏོ་ར་དེ་གཏོར་ཡ་གཅིག་པོ་ཀ་ཏོ་ར་རང་བསམ་བློ་གཏོང་བྱས་གཏོར་བསྡད་ཀྱི་འདུག་ཨ། མཐོང་སོང་ཨ། བྱས་ཙང་ཁོ་རང་ཕིང་གར་དེ་དེ་ཀ་ཏོ་ར་དེ་ལ་སི་ཊག་ཆགས་ཆགས་མ་སོང་། ཐོག་སོང་མགོ་ནས་དེ་བཙིར་ཚར་འདུག་ཨ། ཁོ་ཧ་གོ་མ་རེད། ཕོ་ཀ་སི་གཅིག་པོ་ད་ལྟ་འདི་ག་རེ་འདི་ཀ་ཏོ་ར་དེ་གཏོར་ཡ་དེ་སྤྲད་དེ་ཡིན་དུས་ཨ་ནི་ཁོ་རང་མཛུ་གུ་དེ་བོ་དེ་ཐལ་བ་ཧ་གོ་མི་འདུག་ཨ་ར། བྱས་ཙང་ང་ཚོ་ག་དུས་ཡིན་ན་ལའིཕ་དེ་ཕྱོགས་ཡོངས་ནས་བསམ་བློ་གཏོང་ཡ། ག་རེ་ཡིན་ན་ཕྱོགས་ཡོངས་ནས་བསམ་བློ་གཏོང་ཡ། ཨ་ནི་དཔེ་གལ་ཆེན་པོ་རེད། ད་ང་ཚོ་སྤྱི་ཚོགས་ནང་འཚོ་བ་སྐྱེལ་གི་ཡིན་ན་འདྲ། སོ་སོའི་ལས་ཀ་བྱེད་གི་ཡིན་ན་འདྲ། སོ་སོ་སློབ་སྦྱོང་བྱེད་གི་ཡིན་ན་འདྲ། རྦད་དེ་གཅིག་མགོ་ལ་ཕོ་ཀ་སི་སྤྲད་དྲགས་པ་དང་གཅིག་རང་བསམ་བློ་གཏོང་ཐུབ་ཡ། དཔེ་གདུལ་བྱ་ད་དེ་ཡག་པོ་ཡོད་མ་རེད། ཨ་ནི་ང་ཚོ་འདི་མ་འོངས་པ་ཁྱོད་རང་ཚོ་ད་ལྟ་འགོ་ཚུགས་མ་རེད། དེ་ཡིན་ནའི་ལས་ཡ་ཆེན་མོ་ཆགས་ཀྱི་ལྟ་གྲུབ་ཡིན་ན་ད་ག་རང་རེད། ལྟ་གྲུབ་འདྲ་བོ་ཡི་བསམ་བློ་གཏོང་གི་ཡིན་ན་འདྲ། ལྟ་གྲུབ་རང་མགོ་ལ་ང་ཚོ་དཔེར་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་པ་སངས་རྒྱས་པའི་ཆོས་པ་ཡིན་ན་འདྲ། ནང་པ་སངས་རྒྱས་པའི་ཆོས་ཀྱི་རྗེས་འབྲང་བྱེད་མཁན་ཡིན་ན་འདྲ། ང་ཚོ་ནང་པ་སངས་རྒྱས་པའི་ཆོས་རང་ཉིད་དྲན་ནས་ང་རྒྱལ་འདྲ་བོ་སྐྱེས་ནས་ཨ་ནི་དེ་རང་ལ་བསམ་བློ་གཏོང་ནས་རིག་གནས་གཞན་པ་དེ་ཚོ་ཁྱོན་ནས་སྣང་མེད་རང་བཏང་ནས་བསྡད་ཀྱི་ར། ད་དེ་ང་ཚོ་གི་སྤྱི་ཚོགས་ཁྱོད་རང་ཚོ་ཧ་གོ་མ་གྲྭ་པ་གི་སྤྱི་ཚོགས་ནང་མང་པོ་རེད། ཧ་གོ་སོང་། སོ་སོ་རིག་གནས་ཡིན་ན་འདྲ། རིག་གནས་སྣ་མང་སྦྱོང་ཡ། རིག་གནས་གང་ས་ག་བ་ག་ས་ལ་ལྟ་ཡ་གལ་ཆེན་པོ་འདུག་ཨ། ར་ཧ་གོ་སོང་། ལྟ་གྲུབ་ཡིན་ན་ལྟ་བ་ཡིན་ན། ཨ་ནི་གཅིག་མ་རེད་ན་ང་ཚོ་གཅིག་མགོ་ལ་ཕར་མཆོང་ཡ་ཡོད་རེད། ག་རེ་ཡིན་ན་ཨ་ནི་འཐབ་རྩོད་དང་མི་རིགས་འཐབ་རྩོད་ཡིན་ན་ག་རེ་ཡིན་ན་སོ་སོ་ཕོ་ཀ་སི་གཅིག་རང་སྤྲད་བསྡད་པ་ཡིན་ན་རྗེས་ལ་དེ་ལམ་ཁ་དེ་འགག་སོང་ན་ཨ་ནི་དཀའ་ངལ་འཕྲད་རྒྱུ་རེད་བ། ང་དེའི་ལྟད་མོ་འདི་ལྟ་ར་ཚོར་སྣང་དེ་འདྲ་ཞིག་བྱུང་། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ཇོག་འདྲ་བོ་ཕིལ་བྱེད་ཀྱི་རེད། ཨ་ནི་ཚོང་ཚོ་འདི་ཁོ་མཐའ་འདི་ཅིག་དེ་མ་གཏོགས་ཕིལ་བྱེད་ཀྱི་མེད་ན། གང་ལྟར་བྱུང་རྒན་ལགས་ཀྱི་བསམ་བློ་དེ་འདྲ་ཞིག་ད་གིན་ཉིན་གུང་དེ་འདྲ་ཞིག་ཁོ་ཨ་ནི་ང་ཚོ་ག་དུས་ཡིན་ན་གནད་དོན་གཅིག་རང་སྟེང་ལ་ཕོ་ཀ་སི་བྱེད་ཡ་ཡོད་ས་མ་རེད་འདྲ་བོ་དྲན་བྱུང་ར། ག་ཤུགས་ཡོད་ནས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་། དེ་འདྲ་གི་ཚོར་སྣང་ཞིག་བྱུང་། ཨ་ནི་རྒན་ལགས་དེ་ཁྱོད་རང་ཚོ་མཉམ་དུ་ཤེར་བྱེད་དགོས། ཁྱོད་རང་ཚོ་ལབ་དགོས་དྲན་སོང་། ལྟད་མོ་དེ་སྟོན་ནས་ཧ་གོ་སོང་། དེ་ནས་རྒན་ལགས་ང་ཚོ་དུས་ཚོད་རྫོགས་ཡོད་པ་འདྲ། ཨ་ནི་སང་ཉིན་མཇལ་ཡོང་། ཧ་གོ་སོང་། See you tomorrow. Bye bye and take care. Bye bye. See you tomorrow. Bye bye. Bye bye. Bye bye. See you tomorrow. Bye bye. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་གསར་ཡོན་ཏན། Happy birthday. Bye.